སྐབས་འདིར་ཨ་མི་རི་ཀའི་གྲོས་ཚོགས་ནང་གི་སྤྱི་མཐུན་ཚོགས་པའི་འཐུས་མི་ནང་ཁུལ་ཁྲོད། གཞུང་གི་འགྲོ་གྲོན་གཏོང་ཕྱོགས་ཀྱི་ཁྲིམས་འཆར་ཁག་ཅིག་གི་ཐོག་ལ་མི་མཐུན་པའི་འགལ་ཟླ་ཇེ་ཆེར་ཡོད་བཞིན་པ་ལྟར། གལ་ཏེ་ཁོང་རྣམ་པའི་དབར་གྲོས་འཆམ་ཞིག་མ་བྱུང་བ་ཡིན་ཚེ། ད་ནས་གཟའ་འཁོར་གཅིག་མིན་ཙམ་གྱི་ནང་ལ་ཨ་མི་རི་ཀའི་གཞུང་གི་ལས་ཁུངས་ཁག་སྒོ་བརྒྱབ་དགོས་ཐུག་སྲིད་པ་ཆགས་ཡོད་པ་རེད། ཚོགས་པ་དེའི་ཆེས་གཡས་ཕྱོགས་ལྟ་བ་འཛིན་མཁན་མཁྲེགས་བཟུང་བ་ཁག་ཅིག་གིས་གྲོས་ཚོགས་ཀྱི་ཚོགས་གཙོ་ཁེ་ཝིན་མེག་ཁ་ཐི་ནས་ལོ་འདི་གའི་ནང་ལ་སྲིད་འཛིན་བྷའི་ཏིན་དང་ལྷན་ཞི་འགྲིག་གནང་སྟེ། རྒྱལ་ཁབ་ཀྱི་བུ་ལོན་སྒྲུབ་འཇལ་ལས་གཡོལ་རྒྱུ་བཀག་འགོག་ཐུབ་པ་བྱུང་བ་དེར་ཁོང་ཁྲོ་དང་སྦྲགས་ངོ་རྒོལ་གྱེན་ལངས་བྱ་རྒྱུའི་སྡིགས་སྐུལ་བྱེད་ཀྱི་ཡོད་པ་རེད། གནད་དོན་དེའི་ཐད་ཨ་མི་རི་ཀའི་འགྲིམ་འགྲུལ་བློན་ཆེན་ཕིཊ་བུ་ཏི་ཇཱ་ཇི་ཡིས་ABC་གསར་འགྱུར་ལས་ཁང་ཐོག་གཏམ་བཤད་གནང་དོན་ལ། This is because Republicans can't, on the Hill. འདིའི་རྒྱུ་མཚན་ནི་སྤྱི་མཐུན་ཚོགས་པའི་འཐུས་མི་ནང་ཁུལ་གྲོས་འཆམ་ཐུབ་ཀྱི་མེད་པ་དེ་རེད། དྲན་གསོ་ཞུས་པ་ཡིན་ན། དེ་སྔོན་གྲོས་ཚོགས་ཀྱི་ཚོགས་གཙོ་མེག་ཁ་ཐི་དང་སྲིད་འཛིན་བྷའི་ཏིན་གཉིས་ཀྱི་དབར་གྲོས་འཆམ་བྱུང་བ་རེད། ཡང་གྲོས་མཐུན་དེ་ནི་ཧ་ཅང་མཁྲེགས་པོ་ཞིག་རེད། དྲང་པོ་བཤད་ན་དེ་ནི་ང་ཚོའི་ལས་ཁུངས་ཀྱི་ཆེད་དུ་རེད། ང་ཚོའི་འགྲོ་ལམ་དང་ཟམ་པ། གནམ་ཐང་སོགས་ཀྱི་ཐོག་ལ་ཡར་རྒྱས་གཏོང་ཕྱོགས་ལ་མ་དངུལ་མང་པོ་ཞིག་གཅོག་འཕྲི་བྱེད་དགོས་བྱུང་བ་རེད། ཡིན་ནའི་ང་ཚོས་གྲོས་མཐུན་དེར་ངོས་ལེན་ཞུས་པ་ཡིན། ད་ཆ་ཁོང་རྣམ་པས་དེ་དུས་བཞག་པའི་གྲོས་མཐུན་ལ་བརྩི་བཀུར་དང་ལེན་གནང་རོགས་ཞུ་གི་ཡོད། ཅེས་གསུངས་འདུག་ད་ཆ་ཡང་གྲོས་ཚོགས་འོག་མའི་ནང་ལ་སྟངས་འཛིན་བྱེད་མཁན་སྤྱི་མཐུན་ཚོགས་པའི་འཐུས་མི་དེ་དག་གིས་ཨ་མི་རི་ཀའི་རྒྱལ་ནང་གི་འགྲོ་གྲོན་དང་ཡུ་ཀེ་རེན་གྱིས་ཨུ་རུ་སུའི་བཙན་འཛུལ་དམག་འཁྲུག་ལ་གདོང་ལེན་ཐུབ་ཕྱོགས་ལ་རོགས་འདེགས་བཅས་ཀྱི་ཐོག་ལ་མ་དངུལ་ཕོན་ཆེ་ཞིག་གཅོག་འཕྲི་བྱེད་འདོད་ཡོད་པ་རེད། དེ་དང་ཕྱོགས་མཚུངས་གཟའ་འཁོར་སྔོན་མའི་ནང་ལ་སྲིད་འཛིན་བྷའི་ཏིན་དང་ཡུ་ཀེ་རེན་གྱི་སྲིད་འཛིན་ཝི་ལ་ཏི་མེར་ཛེ་ལན་སི་ཀི་གཉིས་དབར་ནིའུ་ཡོག་གི་ནང་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་འཛོམས་ཀྱི་ཞོར་ལ་གྲོས་མོལ་གྲུབ་པའི་རྗེས་སུ། སྲིད་འཛིན་བྷའི་ཏིན་གྱིས་སྲིད་འཛིན་ཛེ་ལན་སི་ཀི་ཕོ་བྲང་དཀར་པོའི་ནང་ལ་མགྲོན་འབོད་གནང་སྟེ། ཨ་མི་རི་ཀའི་ངོས་ནས་ཡུ་ཀེ་རེན་ལ་རྒྱབ་སྐྱོར་གཡོ་བ་མེད་པ་ཞིག་མུ་མཐུད་གནང་རྒྱུ་ཡིན་པའི་ཞལ་བཞེས་གནང་ཡོད་པ་རེད། The people of Ukraine are steeled for this struggle ahead. འཐབ་རྩོད་འདི་མདུན་སྐྱོད་བྱེད་རྒྱུར་ཡུ་ཀེ་རེན་གྱི་མི་དམངས་ཚོའི་ཆོད་སེམས་ནི་ཧ་ཅང་སྲ་བརྟན་ཡོད་པ་བཞིན། ཨ་མི་རི་ཀས་ཁྱེད་ཚོར་རྒྱབ་སྐྱོར་མུ་མཐུད་བྱེད་ཀྱི་ཡིན། ཞེས་གསུངས་འདུག་ཡང་ཚོགས་གཙོ་མེག་ཁ་ཐིའི་ཐོག་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་མའིག་ཊར་ནར་གྱིས་ABC་གསར་འགྱུར་ལས་ཁང་ལ་གསུངས་དོན་ལ། I'll bet on Kevin McCarthy any day, and we ངས་ག་དུས་ཡིན་ནའི་མེག་ཁ་ཐི་ལ་རྒྱབ་སྐྱོར་ཞུ་གི་ཡིན། ཡིན་ནའི་ཁོང་ཧ་ཅང་དཀའ་ངལ་ཅན་གྱི་གོ་གནས་ཐོག་བཞུགས་ཡོད། གང་ཡིན་ཞེ་ན་ཁོང་ལ་གྱེན་ལོག་རྒྱག་མཁན་ཚོས་སྲིད་དོན་ཚོགས་པ་གཉིས་ཀས་མོས་མཐུན་བྱེད་པའི་ཁྲིམས་གཞི་ཞིག་ལ་མོས་མཐུན་བྱེད་འདོད་ཡོད་མ་རེད། ཁོང་ཚོས་གཞུང་སྒོ་བརྒྱབ་རྒྱུ་ལས་གཡོལ་ཐབས་ཀྱི་ཁྲིམས་འཆར་ཞིག་ལ་དམངས་གཙོ་ཚོགས་པའི་འོས་ཤོག་དགོས་འདོད་བྱེད་ཀྱི་ཡོད་མ་རེད། ཅེས་སོགས་གསུངས་འདུག་སྐུ་ཞབས་མེག་ཁ་ཐི་ཡི་ཚོགས་པས་གྲོས་ཚོགས་འོག་མའི་ནང་ལ་འཐུས་མིའི་གྲངས་ཁ་ཤས་ཤིག་གིས་མང་བའི་ཐོག་ནས་གནས་ཡོད་སྟབས། གལ་ཏེ་སྤྱི་མཐུན་ཚོགས་པའི་འཐུས་མི་ཉུང་མཐར་ལྔས་ངོ་རྒོལ་བྱས་པ་ཡིན་ན། དེ་ཡིས་གྲོས་ཚོགས་ཀྱི་མང་མོས་ཐོག་ལ་ཁྲིམས་གཞི་གཏན་འབེབས་བྱེད་ཕྱོགས་ལ་དོ་ཕོག་གཏོང་ཐུབ་ཀྱི་ཡོད་པ་རེད། ད་ཆ་གཟའ་མིག་དམར་ཉིན་ནས་གྲོས་ཚོགས་བསྐྱར་དུ་འཚོགས་ཏེ། སྤྱི་ཟླ་9་པའི་ཚེས་30་མཚན་དཀྱིལ་བར་དུ་གཞུང་གི་འགྲོ་གྲོན་ལ་ཆོག་མཆན་སྤྲོད་མ་ཐུབ་པ་ཡིན་ཚེ། ཨ་མི་རི་ཀའི་གཞུང་གི་ལས་ཁུངས་ཁག་རེ་ཞིག་རིང་སྒོ་བརྒྱབ་དགོས་ཐུག་སྲིད་པ་ཡིན་འདུག་གནས་ཚུལ་འདི་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་མཁན་པད་མ་བདེ་ཆེན་ཡིན།